ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རེས་ང་ཚོ་དེ་ང་གཅིག་སྐལ་བཟང་གཉིས་དགོན་པ་དཀར་པོ་དེ་བ་སི་ཐན་ལབ་ཀྱི་འདུག་རྒྱ་གར་སྐད་ནས་དེ་བ་སི་ཐན། ཨོ་དེ་ལས་དེ་སྐལ་བཟང་གཉིས་ད་རེས། ཡ་ཨ་ནི། ཐེངས་མ་དང་པོ་ཡིན། ད་འདི་ལོ་28འགྲོ་སོང་མ་འགྲོ་འགྲོ་བ། ད་དེ་རིང་དེ་དགོན་པ་དཀར་པོ་ཅིག་མཇལ་ག་ལ་ཡིན་པ། ཨམ་ཅོག་རེ་རེ་མཉམ་དུ་ལ་ཡུ་ཊུབ་ཅིག་བཟོ་གི་བཟོ་བ། དེ་ནས་གང་མང་མང་ཤེར་བྱེད་རོགས་བྱེད། ཁོའི་ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཀོ་མེན་ཊི་མང་པོ་སྤྲད་རོགས་བྱེད། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཡུ་ཊུབ་ལྟ་མཁན་ཚང་མ། དང་པོ་ཨོ་པན་བྱེད་དུས་དེ་ཡིན་ད། ཐབས་འདི། ལགས་སོ། ཨ་འདྲ་སི་ལ་ཨ་ཉེ་གེ་སྟོན་གོ་འདུག་གོ་བྱེད་གོ། ད་ང་ཚོའི་གི་མེན་གི་ལམ་ཁ་འབྱོར་བ། ཨོ་དེ་ནི་ཡར་སླེབས་རེད་ང་ཚོ། དེ་ལྷ་ཁང་དེ། ཨོ་དེ་ལ་ལྷ་ཁང་ཅིག་ཡོད་རེད། མན་དིར། མན་དིར་ལབ་ཀྱི་འདུག་མན་དིར། ཨོ་དེ། སྦག་སྦག་དང་དེ་ཚང་མ་དེ་བཞག་གི་རེད། ཨོ་འདུག་སེ་རེད་སྐལ་བཟང་། ཨོ་དེ་ནི་ཡར་ཤར་རྒྱག་ཨོ་དེ་ནི་ཡར་ཤར་རྒྱག་ལོ། དེ་ལས་སླ་ཡོད་རེད། བེ་ཊི་རི་བོར་ལས། ཨོ་དེ་ལས་སླ་ཡོད་རེད། ད་རེས་དེ་སྦག་སྦག་ག་ཚད་སླེབས་འདུག་ག་རི་དང་དེ་འདྲ་ཚང་མ་སླེབས་ཤག་ཨོ་ཁེ། དེ་རེད་ད་ང་ཚོའི་གི་དེ། དགོན་པ་དཀར་པོ་གི་ལམ་ཁ། 18 साल हो गए जी। 18 साल ལོ་18འགྲོ་སོང་ས་སྐལ་བཟང་། ང་ད་ལོ་28རེད་བ། ཨོ་ཁེ། 28། ད་ང་ད་དེ་ཆབ་དེ་ཤིང་ང་སླེབས་ཚར། ཨོ་དེ། ཨོ་ཁེ། ངས་སྟོན་དགོས་བྱེད་གོ། ཨོ་དེ་རེད་ཚང་མ། ཡ་ཡ་ཡ། ཡ་བར་དོ་དེ་རེད། ཨོ་དེ་འདྲ་རྒྱག་རོགས། སྐྱིད་པོ། གཞན་པ་དང་འདྲ་གི་མ་རེད། ཡ་འགྲོ་བར་དོ་སྐད་ཤུགས་དྲག་གི། ལོ། ཨོ་དེ་ལོ། ད་བེ་ཊི་རི་བོར་ད་སྐས་འཛེག་4500རེད་བ། སྐྱིད་པོ་བཏང་དགོས་རེད་བས། མི་ཚེ་གཅིག་མ་གཏོགས་མི་འདུག་ཨ། འོ་ནས་ད། དེ་རེད་ད། འོ་ནས་ཨེ་ཌི་ཝེན་ཅར། འོ་ནས་ད། ཨོ། མི་ཏན་ཏན་བཏང་གི་རེད་ད། དེ་རེད། ལྷོད་ལྷོད་བྱས། ཞོགས་ཇ་ཟ་ཡིན་པ། ཞོགས་ཇ་མ་ཟ་ཏག་ཏག་ཡིན། རྒན་མོ་ད་དེ་སྨ་འཇམ་འགྲོ། ཡ་འགྲོ་རོ་ཨེག་སར་སའིཛ། ཚང་མ། ལོ་སྟོང་པ་ཙམ་ནས་ལས་སླ་འདུག་ད། རེད་རེད། དེ་རེད་ད། མཚམས་མཚམས་འདི་འདྲའི་ལས་རོགས་སྐྱིད་པོ་འདུག་ཨེ་ཌི་ཝེན་ཅར། དགོན་པ་དཀར་པོ། ལམ་ཁ་ཟིན་ཟིན་ཟིན་འདུག་དོ། ལམ་ཁ་དེ་འདྲ་རེད། ཚང་མ་དཔེ་ཟིན་གྱི་ཡོད། ཡ་ཡོད་གོ་ར། ཨོ་དེ་རེད་བ་ད་ལམ་ཁ། ཡ་ཡ། དེ་ནས་ཡང་ད་ལྟ་ཀ་ལོག་ལ་ཕ་ཐར་དེ་ཁོ་རྡོ་ནག་པོ། རྡོ་ནག་པོ་ཡག་ག་དུ་འདུག་བ་ཡི། དེ་རེད་ད། ཚང་ཚང་དེ་འདྲའི་འགྲོ་རྒྱུ་རེད་བ་སྐལ་བཟང་། ཟིང་ར་ཤོར་ད་དོ། ཨམ་ལྷོད་ལྷོད་བྱས་ནས་ནར་ཤོར་ད་དེ་ནས། ཅ་ར་དེ། ད་དེ་ནས་ཡང་ཏིས་གྲོགས། ད་འོ་ཙི་སྐད། དོ། ཡ་ད་མི་ནི་ཡ་ལེར་དེ། ད་ཨེ་ཌི་ཝེན་ཅར། དེ་ཁོ་སིན། ཡ་ཡ། ཡ་ཡ། སིན། ཨིན་གང་འདྲ་ཡོད་དོ། དེ་རུ་བ་ལ། ཨིན་དོ་ཨེག་སར་སའིཛ། དེ་ནས་མ་པོར་མཐོང་གི་ད་དུང་དེ་ནས་གང་འཛེག་རོ། དེ་ལས་ཡག་ག་མཐོང་གི་རོ་ཨ་མ་སིན། ཨོ། ད་ང་ཚོ། ཡ་ཡ། དེ་རུ་བ་ད། ཧའོ་མ་ཚོ། ཅི་ཆི་འདྲ་ལ་ཅོ། ཨོ། དགོན་པ་དཀར་པོ། I love you. I miss you. ཨོ་དེ་རུ་བ་ད། སྐྱིད་པོ་ག་འདྲ་དོ། སོབ་སོབ་བྱས་ནས། ཨ་མ་མ། ད་དེ་ནས་དེ་སོབ་ཧན་ད་རེད། ཨོ་ཁེ་ཧན་ད་རེད། བེ་གེ། བེ་གེ་ལོག་ཅིག་པར་དོ། ཨོ་དེ་ནས་ཐག་ཉེ་བོ་རེད། ཨོ་དེ་རེད། ཡ་ཤོག་ཚར་དེ་ནས། ཨོ་ཁག་པོ་རེད་འཇིགས་སྐྲག་འཇིགས་སྐྲག་དེ་ནས་ད་ཚུགས་མ་རུང་བ། ཨ་ད། ད་ད་རེས་རྒྱ་གར་གཉིས་ལས་ཀ་བྱེད་དོ། བ་ནས། བ་ནས་རྒྱ་གར་སླེབས་དོ། སླེབས་ཁོ་ཚོ་དེ་འདྲས། རྒྱ་གར་རེད། ཧོ། ལས་ཉན་མང་པོ། ཨོའི། དེ་རེད་བ་ད། སུ་པར་ཧ་ནི། आ जाओ, आ जाओ, आराम से। देखो यहाँ से और भी चढ़ाई थोड़ा है बस। हम मंजिल तक पहुँच गया अभी आगे। वहाँ से लेवल एक है बैठने का जगह, मंदिर, इसलिए बोलते हैं देवस्थान। देखो, हम लोग नीचे से आए। ཡོང་བ་བ། ཐག་ཉེ་བར་ཚང་མ། ཨོ། དེ་ཁོ་ཨ་བི། གོ་མ་དཀར་པོ་ག་དེ་ཁོ་སིན་དེ་ཁོ་ཨ་བི། བིའུ། ཞི་བར་བ། ད་ད་དོ་དེ་ནས་ཏིས་ལ། ཨ་ཡེ། योग देखो अभी सीन, वाओ, मंदिर का अभी देवस्थान का यहाँ है। आप लोग ऊपर जा रहा है मंदिर। आप लोग यूट्यूब देखते हैं? और चैनल, ठीक है, लाइक कर दो। हाँ, टिबेटन राइटर्स। हाँ, मैं शाम को डालते हैं ब्लॉग, ठीक है? ठीक है, ठीक है। टिबेटन, मुंह से बोलो, टिबेटन राइटर्स आ जाएगा वॉइस से। Tibetan writers. Writers, हाँ। Tibetan fighters. Writers, writers. Catch. Tibetan writers. आ गया। Tibetan writers. हाँ, वही है, मैंने फॉलो कर दिया। Yeah. Okay, हाँ, वही है। Okay, thank you. I like कर देना। ओके, एंड मैं शाम को डाल देगा। ओके। बात कहेगा अभी, बात बोलेगा। ठीक है, बोले है। ओके, डाल देगा, हाँ, शाम को देखना। ओके। हाँ, अभी पहुँचने वाला है अभी। हम लोग मंदिर देवस्थान का अभी आने वाला है, देखो। ཨ། ཡ་ད་དེ་ཏོ་གེ་སང་། འོ་ནས་ད་དུག་རི་རྒྱ་ཤོག་བའི་ཙར་ད། I love you, གོམ་པ་དཀར་པོ། ཨོ་དེ་རོ་ད། འོ་ནས། ཡ་ཡ། ཨོ་ཁེ་རོ། དེ་རོ་ད་འོ་ནས། པ་ད་ལོ་བར་ཤིན། मिर्ची का अंदर तंदूरी जगह है। अभी तो पहुंचने वाला है भाई, अभी नजदीक आ गया। ཡ་ད་ལས་སོང་། གོམ་པ་དཀར་པོ་पहुंच गया अभी देवस्थान। ཡ་ཡ། དེ་ལྷ་ཁང་འདིར་དེ། देखो, वही है मंदिर। ལྷ་ཁང་འདི་ཞུ་རོ། འོ་ནས་གོ་ན། ལྷ་ཁང་ཞུ་ལས། ཡ་ཡ། ཡ་དེ་དོ། ཇ་བླུགས་དང་ཇ། ཀབ་གཏོང་ག་ཡ་ལ། ཇ་བེ་ཇ་གཏོང་ག་ང་མི་གཏོང་ག། མེད་ཇ་མེད། ག་ས་གཏོང་། མེད་མེད་ཇ་མེད། ཡ། ཇ་གཏོང་ག་ཡ་མར་ཇ་ཡོད་དེ་ག་དེ་དེ་དེ་གེ་ས། ཡ་ཚུ་ག་ཚོད་རེད། ང་ཚོ་ཕྱི་ཚེས་8་ཕྱེད་ཀ་9་པ་འགྲོ། དེ་དོ་ཀེ། ཨ་ཡ་ཡ། ང་དེ་རེད་འོ་ནས་ད། ཇ་བླུགས་དང་གེ་ས་དང་ཁོ་ཚོ་ཇ་བླུགས། ད་མེད་ཀྱི་ཧ་དུ། གཏོང་དང་ག་ཡ་མར། ཏིས་ངལ་གསོ་རྒྱག་ག་མི་གཏོང་། ཨོ། ད་ནི་ཡུན་རིང་པོ་ཞིག་ཚར་རོ། ཨ་ཡ། ཡུན་ཚར་མ་རེད་བ། ཡི་གེ་ད་དེ་ཉུང་བ་རེད་བ་བེ་ཊི་ཕུལ། ནེར་ད། དེ་ཡག་གི་རེད་བ། དེ་ད་ཐང་མང་ང་ཚིག་རེད་བ། རླུང་རྟ་བཏང་ས་ཤོག་ཨོ་འདི་རྒྱ་ལོ་རྡོ་གང་རྡོ་བཞག་ཆོག་རྒྱ་ཁོ་པ་འགྲམ་འགྲམ་འགྲོ་ཚོ་དཀའ་ལས་ཁག་པོ་ཞིག་པར་རྒྱག་ན། ཨོ་ཁེ་ཨོ་ཁེ། ཨོ་རྡོ་ལེབ་ལེབ་ཞིག་འདུག་འདི་ག་རྡོ་འདི་འདྲའི་རིང་པོ་ཞིག་ནར་ཆོག་ཞིག་ང་བབས་འདུག་མི་འདུག་ཡ་ཤོག་ཨའོ། དེར་དེ་རླུང་རྟ་བཏང་ས་དེ། ད་དེ་ལྷ་ཁང་དེ་ཨན་ཊིག་ཞུར་ད་དེ་སེའུ་དེ། ཡ་འོད་ཨན་ཊིག་རེད་དེ་ཉི་མ་སྐབས་ལ་ཡོད་དེ། གེ་སར་ད་གར་དེ་ཡ། ཨ་དེ་ཡོད་མ་རེད། ལྷ་ཁང་དེ་རེད་བ། ཨ་དེ་རེད་བ་ད་དེ། ཨོ་དེ་རྙིང་ཤོས་རེད། ལྷ་ཁང་དེ། चलो ऊपर आ जाओ। इधर। हाँ, इधर। ཡ། ཤོག་ཨོ་དེ་པར་རོ་ཤོག་ཡར་ད། ཡ་ཡ། དེ། འདུག་ཤོག་ཨ་ཁེ། ཡ་ད་དེ། རླུང་རྟ། ཤོག་ཨ་ལོ། ཨོ་དེ་རླུང་རྟ་དེ་ལྟ་དེ། ཨའོ། དེ་ག་ཅི་དེ། གོལ་དོ། ཨ་ཡོད་ཡོད་འགྲོ་ས་ཡོད་དེ་ནི་པ་ཡོད། འགྲོ་ས་ཁག་གཉིས་ཡོད། གཅིག་དེ་པ་རུ་གཅིག་ཡོད། ཨོ་དེ་རེད། ཨ་དེ་པ་རུ་འགྲོ་ཡ་མེད། ཨ་ལེ། ཡ་ཤོག་སྐལ་བཟང་། ཨ་དེ་པ་རུ་གཅིག་ཡོད་ཡ་དེ་ཏག་ཏག་ཤོར་ཤོག་ཧ་གོ། ཡ་ཟོ་ཤོག་ཡ་ད་དེ་ང་ཅི་སྟོན་གོ་ར། དེ་པ་རུ། དེ་ནི་ཡང་དེ་ཟུག་འདུག་ཨོ་དེ་ནི་ཡང་། དེ་ཟེར། ཨེ་ཌི་ཝེན་ཅར། ད་དེ་རེད་དེ། པ་རུ་ལ་འཛུལ་ད་དེ། དེར་ད་ཨེ་ཌི་ཝེན་ཅར་ལ་དེ། ཤོག་ཤོག་དེ། ད་དེ་ནི་མ་འགྲོ་ས་ཤི་ཏག་གོ་ནི་རེད་ཟེར། ཤོག་ཤོག་འདུག་ཤོག་ཨོ་དེ་ནི་སུ་ཤོག་ཡ་ཡ་ཡ། འདུག་བྱས། ཨ་ར། ཡ། ཤོག་ཤོག་ག་ལེ་ག་ལེ་ཤོག་ཤོག་ཤོག་དེ་རེད་ད་ཨེ་ཌི་ཝེན་ཅར། ཨོ་བྷའི། ཡ་ཡ། དེ་རླུང་རྟ། ཡ་ཡ་དེ། ད་དེ་འདྲའི་ད་རླུང་རྟ་ད་ད། ཨོ། དེ་རེད་ད་དེ། ཡོངས་རྫོགས། ཨོ་ཁེ། Tibetan Dragon ཁྲིད་ལ། Tibetan Dragon། ཝེ། ཝེ་ཡུ་ཊུབ་ལ་སེ་རའིཊ་ཊེ་ཤན་ཤི་མ་ཏོ། ཨོ་ཁེ། ད་ཁོང་ཚོ་དབུ་ནག་དེ་རིང་དུང་འགྲོ་ན་ཡང་དབུ་ནག་གཟུགས་པོ་བཟོ་ནས་རེད། སྐྱིད་པོ་བྱུང་སོང་། ལུམ་པ་ལུམ་པ་ཉག་རེད། ད་ཚེ་ལས་སྐྱིད་པོ་ར་བྱུང་ནས་སོང་སེམས་པ་ཚོ་བ་དུ་ནས་ལྷ་ཡུལ་ལས་སེམས་ཚ་སོང་། ཨ་མ། ཁོང་ཚོ་ལྷ་ཡུལ་ལས་སེམས་ཚ་ཞིག་ད། རླུང་རྟ་ག་འདྲ་བཏགས་འདུག་དོ། ཨོ་ཁེ། དེ་རེད་དེ་རླུང་རྟ་བསྐོར་ཉེན་ཡོད་མ་རེད། ད་སོ་ཞུ། དེ་མ་རླུང་རྟ་ཁྱི་འུ་ཚོ་ད། ཨོ་དེ་ཉིན་ལ་བོར་ད་སང་ཉིན་ད་སེ་ཡག་པོ་འདུག་ལ་སོ། སང་ཉིན་ད་འགྲོ་མི་ད། ཉི་མ་གཅིག་ང་རང་ད་སེ་ཞོར་རུང་དེ་འགྲོ་ཡིན། ཨོ་རེད་རེད་འགྲིག་གོ་འགྲིག་གོ། ཉི་མ་གཅིག་ཡང་ང་རང་དེ་ད་སེ་ཞི་ལི་རོ་དེ་འགྲོ། ཨ་མ་མ། ད་སོ་དར་ཆ་ཡག་པོ་དེ་དོ། རེད་ཨོ་དེ་རེད། ཨོ་དེ་འདྲ་རེད་ད། མི་ཚོ་ནང་ལ་ཉན་མ་བསྡད་པ་ཕྱི་ལོགས་ཐོན། ཤོག་ཤོག་ད། ས་ཆ་གོ་ནས་ཕེབས་ཤོག་ཨ་ནི་ད་བས། ང་ཚོའི་ཁྱིམ་ནང་ཁྱི་མོ་སྣུམ་ལྡན་ནི། མི་མང་རྣམ་པ་ཚོ་ཕེབས་ཤོག་ད་དེ། དགོན་པ་དཀར་པོ། ད་རྒྱ་གར་སྐད་ནས་འདི་ལབ་འདུག་དེ་བ་སི་ཐན། ཨོ་དེ་ས་ཆ་དེ་སྐྱིད་པོ། ཨོ་དེ་བ་སི་ཐན་ཨོ། དེ་བ་སི་ཐན། དེ་བ་སི་ཐན། ཨོ་དེ་ཀ་ན་ཌ་སྐད་ནས་རེད་ཤག་དེ་བ་སི་ཐན། ཨོ་དེ་རེད། ད་འོ་ནས། ལྷ་ཡུལ་དུ་གཅིག་པར་ད། དེ་ལ་འོ་རོ་ཇ་ནད། ཨོ་དེ་རེད་ད་འོ་ནས། སའུཐ་གི་ཧ་མ་ཀ་ན་ཌ་ཀ། པི་ལེ་སི་ག་འདྲ་འདུག་ས་ཆ། ཚང་མ་དེ་བིའུ་ལྟ་གི་ནི་ཤོག་ལེ་དེ། ཨ་མ། མཇོ་གསུམ་མི་ཚེ་གཅིག་ལས་མེད། ཨོ་དེ་རེད་བ་འོ་ནས། སེམས་པ་སྐྱིད་པོ་ཤོག་སེམས་ཁྲལ་མ་གནང་གྲོགས་མོ་ལ། སྐྱག་གི་འདྲ་ལ་དེ་རེད་བ། ལེ་ལེ་ཤོག་འོ་ནས། སེམས་དགའ་བའི་གླུ་དེ་མཉམ་དུ་ལེན། བརྩེ་བ་ལེན་པ་མི་ལ་མ་སྤྲོད། ཨོ་སྐྱིད་པོ་བྱེད་དགོས། སྟོང་ཉིད་དེ་རྩ་བ་ཞིག་རེད། སྙིང་གཏམ་ཚང་མ་མི་ལ་མ་ཤོད། རྙོག་དྲ་དེ་རྩ་བ་ཞིག་རེད། སེམས་སྐྱོ་བའི་གླུ་ཞིག་ལེན། མ་ད་འདྲེའུ་བྱེད། སེམས་སྐྱོ་དུས་ཕ་མ་ལ་དྲན། སེམས་རྩ་བའི་བླ་མ་ལ་དྲན། ད་བྱས་ན་ཕ་ཡུལ་དེ་དྲན། ད་ཚང་མ་ལ་མཉེས་པོ་ཡོད་རེ་བ་ཡོད། བཀྲ་ཤིས་བདེ་ལེགས། ལགས་སོ། ཨོ། འདི་རོ་ལ། སྐྱག་གི་ཅི། ཡ་ཡ་ཡ་ཡ། འོ་ནེར་ད། ཡ་ར། ད་རི་དེ་རྩེ་ལས་རོ་ཆུ་ཞིག་བཏུང་ཡིན་པ། འོ་ནེ་གོ་ར། ནི་ཆུ་ད་དགོས་མི་འདུག་ཀེ་སི་ཀྲུ་ཀེ་ཁོང་ཚོ་ཕེ་མི་ལི་ཤག་པ་ཞིག་ལས་ཞིག་ཡོད། ཨོ་དེ་ལས་ཁོ་ཚོ། ཁོང་ཚོ་ཁ་ལག་དེ་པར་འདུག་ཨ། ཡ། ང་ཚོ་དེ་ཁ་ལག་ཟ་ལས་མེད་ད་བས་ང་ཚོ་ད་ཁོའི་བི་ལོག་བཟོ་ག་ལས་ཡིན་པོ། ཨོ་ཁེ། རྣམ་རྒྱལ་བློ་གྲོས་ཀྱི་ཡུ་ཊུབ་པར་དེ་རོགས་པ་བྱེད་ག་ལས་ཡིན་ད། འོ་རང་ལ་ཡང་། ད་དེ་རེད་འོ་ནེ། ང་ཁྱེད་རང་གི་རྒྱབ་སྐྱོར་བྱེད་ག་ལས་ཡིན་ད། ཡ་ཡ་ཡ། གཞན་པ་ང་གང་བྱེད་ག་ལས་མེད་ད། ཁྱེད་རང་རང་གི་རྒྱབ་སྐྱོར་བྱེད་ག་ལས་ཡིན། ཨོ་ཁེ། ད་དེ། དེ་རོ་ཨ་ད། པ་པ་རབ་འདེབས་ཀྱི་ལ་ཀུ་དོ། ས་སི་ཡ་མ་ལེན་ད། ཨོ་དེ་རམ་གི། ཨོ། དེ་རོ་ཨ་ད་འོ་ནེ། इसलिए बोलते हैं चट्टान। भाई। हाँ। चट्टान है, चट्टान। चट्टान। ओ। चट्टान ལ་ཇུ། པ་རེ། ཨོ་པ་རེ། ཇ་ཊན། པ་རེ་ལ་ག་ལ་དོ་དེ་ལ། ཇ་ཊན་པ་རེ། ཨོ། This is Jatan is pare. ऐसे बोलते हैं, डबल हम लोग खींचते हैं। वही है भाई। इसके बाद में ना तंदूर रोटी है जी। तंदूर रोटी का पीछे क्या है भाई? शिमला मिर्ची। उसका पीछे क्या है? लहसुन बॉय। याद रखो दुनिया। नहीं, नहीं, नहीं। वो जो, क्या हो गया? वॉशिंग पाउडर नीमा। उसका बाद में लहसुन उसके बाद में कपड़ा धोना है। ओ, वही तो है, ब्रो। वही तो। कपड़ा धोना पड़ेगा। क्या? ओ, दे रहे, उन्हें था। वो उसके बाद में ना, हाँ। दिल में थूक के, थूक के सूखता है। हाँ, वही तो है। या, क्या? बाद में सूखने टाइम को मुश्किल से लेके आ रहे। ओ, दे रहे। ओ। ད་ད་འདི་དོ་གི་སོང་། འདི་པ་རུ་ལ་ཅིག་ཡོད་རེད་བ། ཨ། འདི་གི་ཅིག་དོ་སིན། པོ་རོ་ཐོང་གུར་གི། ཡ་ཆེ་འུ་ཅོ་ཙ་དེ་ར་རེད། ཨོ། ཡ་ཡོད་སིན་ཅོ་ད་འདི་བ་ལ། ཨོ་ཁེ། ཡ་ད་དེ། ད་ཡོངས་ཇོ་ལ་ན་འདིར་དེ། ཝའོ། དགོན་པ་དཀར་པོ་གི་སིན་འདིར་དེ། ཡོད་ད་ད། ཨ་མ་དེ། ག་འདྲ་འདུག་ད་དེ། ཨ་དེ་ཤོག་སིན་དེ་འདིར་ད། ཨ་མ་ལུང་ག་འདྲ་རྒྱབ་དེ། ཕི་ག་ལ་དེ་ལུང་ཡག་ག་ཨེ་ཌི་ཝེན་ཅར་ལ་དེ། ད་ད། ཡ་ཡ། དེར་ད་སིན་དེ། ག་འདྲ་འདུག་ཁོང་ཚོ་ག་ངོ་འགྲོ་སོང་། དེ་ཡར་རྩ་དེ་ཁོང་ཚོ། ཁོང་ཚོ་དེ་ཁྲིད་ཙང་ཡོད། དེ་ཤོག་དེ་འདྲར་དེ་སིན་ཨ་མ་ཁྱེད། སྨྱོན་པར་སིན། ཨ་མ་ཁྱེད་མ་རེད། ཡ་ཡ། ཨ་མ་ཁྱེད། ཨིན་ག་འདྲ་དང་སིན། དེ་རེད་ད་སྨྱོན་པར་བི་ད་ད། ཨ་མ་ད་དེ་འདྲ་ལས་རོ་རང་མ་ལྟ་བས་ད་ད་ཇ་ནད། དེ་ཁོ། དེ་རེད་ད་སིན། ཨ་དེ། Tibetan rice དེ་དོ་མཉམ་དུ་ལ། ཡ། ཨོ་ཁེ། ཨ་ཁོ་འགྲོ་ལ་ཟ་མཉམ་དུ། ཝའོ། དེ་རུ་བ་ད་ཡོ། ཡ་དེ་ཤོག་ཨོ་དེ། ཡ་ཡ་ཡ། དེ་རེད་ད་སིན། ཁྱེད་ཚོ་ག་རེ་སོང་། ཨ་འགྲོ་སོང་། ཙང་དེ་རང་རེད། ཡ་ད་མ་ལོག་འགྲོ་དགོས་ད། ཨོ་ཁེ། ཡ་ཡ་ཡ། अभी आ गया। Okay okay. आजा आजा। आराम से आजा। ओके। ཡ་ཡ། ཡ་གང་འགྲོ་ཚར་བས། ཨ་ལེ་ལེ། རྡོ་དེ། རྡོ་གཏོང་ཚར་སོང་། པར་རྒྱག་པར་རྒྱག་ཚང་མ། རྡོ་གང་རྡོ་ཨིན་འདྲ་ཞིག་འདུག་པར་རྒྱག་ཚར་ཚང་མ་ཚར་སོང་། ཨོ་ཁེ། མ་བབས་ཐུབ་ན་ད་པར་ཡག་ཡག་པོ་རྒྱག་དེ་ན་མ་ཆེ་ག་ལ་བབས་ཡོད་བས། ཚང་མ་ཚང་། འགྲམ་ལ་བརྒྱབ་པས། རྒྱ་ཚ་རྒྱ་ཚ་ཕོ་ར་རྒྱ་ཚ། ཚང་མ་འགྲོ་ཡ་ཝེ། ཕོ་ར། ཡ་ཡ་ཡ། ཚོང་པ་ཁོ་ཚོ་ག་ཅིག་དང་། ད་མ་ལོ་ཡིན་པས། ཁོ་ཚོ་ག་དེ་ད་ད། དེ་དེ་ཤ། ཁོ་དེ་རིང་ལྷ་ཁང་སྒོ་ཕྱེ་ཞིག་གི། དེ་བོ་སྟན། ད་དེ་ཁོ་ཚོ་གི། དེ་ད་ལྷ་ཁང་། མན་དིར། ཡུ་རུ་ཆེ་ལ་སོ། ཨོ་ཁེ། ཡ་ཡ་ཡ། ཡ་ཅ་ལོ། འགྲོ་ཤོག་འགྲོ་ཤོག་འགྲོ་དང་། Done. Done. चलो अबे। बस अभी नीचे जाएगा अबे। बस हो गया। དགོན་པ་དཀར་པོ། ཨ་ལ་པོབ་ཏན། ཡ་ལ་རོ། ཨ་འདི་ཞོར་ད་ཁོ་ཚོ་མན་དིར། པྲིང་། ཅ་ལོ། ཡ་ད་ང་ཚོ་མི་ག་དེ་རེད་ཤག་ག་རི་ཤ་ས། ཨོ་དེ་ཁོང་ཚོ་གི་དེ། དེ་ཞོར་ད་ས། ད་དེ་ཁོང་ཚོ་གི་ཞོར་རེད། ཨ་མ་དེ། ཡ་ཡ་ཡ། ཨོ་དེ་རེད་ད་ཁོང་ཚོ་གི། ཇུས་ཁོང་ཚོ་ཀོབ་ར་དེ་ལྷག་རོ། ཡ་ཡ་ཡ། ཡ། ཐུ་བ་ཤོག་མི་ག་ཞིང་དང་ལོ། མི་ག་དེ་ལ་ཁ་ལག་ཡོད་ལ་ས། ཁ་ལག་མེད། ཨོ། ཨོ་འགྲོ་ཡིན་ད་ཚ་སོ། འགྲོ་ཞུ་ཡ་ཡ། ཨོ་ཁེ་ད། ཤི་ན་ལ། ཧ་ཅི་ཁྱི་བ་རེད་ལེ་ང་ཡོད་དུ་ཡི་རུ་སོ་ལེ། ཕྱི་རོ་ཇི་ལྟར་ལས་མོ་རིང་གོ། ལག་པ་རྒྱུ་ཡ་ལ་འགྲོ། བཱས་མན་དིར། ཁེ། ཡ་ག་ལེ་ག་ལེ་ཨ་ད། ཤོག་ཤོག་ಅಣ್ಣ ನಮಸ್ಕಾರ. ನಮ್ದು ಪೂಜೆ ಆಯ್ತು. ನಮ್ದು ಹೋಯ್ತೀರಿ, ಡೈರೆಕ್ಟ್ ಹೋಯ್ತೀರಿ ಮನೆ. རེ་ལོང་ནས་ད་ཤ་རྒྱ། ཡ་ད་ལོ་ལོ་ཤི་ལེ་ཇོ་ད་དེ། པཱ་ལགས་ད་རྟག་པ་ཐུག་འདུག་ཨ། ཨ་དེ་ག་རེ་ལོ་མ་ལེ་གོ་དེ་ཁྱི་ནི། ཨ་ཡ་རེད། ལོ་མ་ལེ་ནི་ཀྱེ། ཨ་ཡ། རིང་མ་རེད་དེ། དེ་དེ། ཨོ་དེ་རོ་ད་ལྟ་ལོ་ཆུང་ཆུང་རོ་ཡ། अभी तो उम्र छोटा है भाई, देखो। हाँ। ཆུང་ཆུང་རོ་ཡ་རྒྱ་རྒྱ་ཆེ། छोटा है भाई, देखो। हाँ, इसलिए बोलते हैं, देखो अबे। ཨོ། ཡ་ཡ་ཡ། ལོ་80་ལས་ཚར་བས། ངས་ཁྱེད་རང་ཤི་རོ་ཤི་རོ་བྱེད་དེ་ཞིག་མེད་ཀྱི་ཞིང་འདྲ་ཡིན་ད་འོར་དང་། ཨོ་དེ་རེད། ད་འོར་དང་ཤི་རོ་ཤི་རོ་བྱེད་དེ་ཞིག་ད་ལྟ་ནང་ད་མེད་འགྲོ་ན། དེ་ས་བེ་ཊི་རི་ལ་དེ་ལས་སླ་དོ། དེ་ས་དྲག་མ་རེད་ཟ་ཡོད་རྒྱུ། ཨོ། དཔེ་ཡག་པོ། ཐ་མག་འཐུང་མེད་བེ་ཡར་འཐུང་མེད་ས་དཔེ་ཡག་པོ། རེད། འདི་འདྲ་དཔེ་ཡག་པོ། ཁོ་ཚོ་རྡོག་བྲོས་དེ་ཉེས་པ་ཁྱེར་ལེགས་འདུག་ཨ། ཡ་ནི་འདུག་ད། འདུག་ལོ། ཨོ་ཧོ་ཧོ་ཧོ། རེད་རེད་ཁོ་ཚོ་བུ་ཆ། བུ་ཆ་མ་རེད་གི། རེད། ཁྱོད་བྱས་ལ་ཆུ་ཤུགས་སྐྱེ་གི་འདུག་ཨ་མ་མ་ཉེས་པ་ཚ་གི་རེད་གི་ཁོ་ཚོ། ཡ་ཡོད། ཧ་ལོ། ས་མེ་ལེ་ལེ་ས་ཞིག་གི། ཨ་ཡེ་ཡེ་ཁེ་འདི་ཟི། དེ་རོ་ལ། ཧུ། ཨོ། ཨ་ཡེ། Love you, Raja. Love me, Rani. Love you, Kendu. ཡ་ཡ། ཚ་པོ། ད་ད་འདྲེ་འོ་ནས། ཡ་ཡ། ད་སླེབས་ཚར་རེད། ད་སླེབས་ཚར་བ་ཚར་བ་ཤོག་ཨ་རོ་བའི། ཨ་བི་ན། ཡ་ཤོག་ཤོག་ཡ་ད་མ་ཤོག་ལ། ཧ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་གཞན་པ། ད་ང་ཚོ་གནས་སྐོར་འགྲོ་ནས་སླེབས་ཡིན་དོ། ད་རེས་གནས་སྐོར་དེ་ག་རེད་ས་ཆ། གནས་སྐོར་དེ་ག་རེ་ཟེར་ཁང་པ་དཀར་པོ། དགོན་པ་དཀར་པོ་ལ་ད། དགོན་པ་དཀར་པོ་རེད་དགོན་པ་དཀར་པོ། ཨོ་དགོན་པ་དཀར་པོ། ད་རེས་སྐྱིད་པོ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། ཡ་ད་འོ་ནས་འདིར་ད་ཨེན་ཊར་ཊེན་མེན་ཊི་ལབ་དུས་འོ་ནས། ཨོ་ཀེ་སི་འབྲུག་རྒྱལ་བཀའ་དྲིན་གྱིས་སྐྱིད་པོ་བྱུང་སོང་། ཨོ་ཁེ་ཨོ་ཁེ། རྣམ་རྒྱལ་བློ་གྲོས། ཁྱོད་རྣམ་རྒྱལ་བློ་གྲོས་ཀྱི་ཡུ་ཊུབ་ལ་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཊི་བེ་ཊན་རའི་ཊར། ཊི་བེ་ཊན་རའི་ཊར་རེད་ད། ཊི་བེ་ཊན་རའི་ཊར་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། ང་ནི་སབ་སི་ཀ་རའིབ་མ་བྱས་ན་རའི་ཊར་རའི་ཊར་ལ། ན་རྒྱ་སྐལ་བཟང་། མིང་པོ་རང་མགོ་མ་ཚོས་ན་རའི་ཊར་རའི་ཊར། ཨོ་ཁེ་ཨོ་ཁེ། ང་རང་གཉིས་ཡུ་ཊུབ་བཟོ་བ་འགྲོ་རེད་ད། ང་རང་གཉིས་ཡང་རྡོག་རོལ་ཅིག་ཁུར་སོང་ང་གཉིས་ལ། ཨོ་ཁེ། ཇོ་ལགས་ཁོ་ཤ་ཡོད། ཨ་ཇོ་ལགས་དེ་ཡོད་དེ་ལབ་ས་རེད། ཇོ་ལགས་པར་རྒྱག་ད་ཧ་རེ། ཨོ་དེ། ཇོ་ལགས་པར་རྒྱག་ད་ལེ། ཇོ་ལགས་པར་རྒྱག་དང་པོ། ཨ་ཇོ་ལགས་དེ་ཡོད། ཇོ་ལགས་ལེ་ནི་ཅི་ཇོ་ལགས་ལེ་ནི་ཅི་ཇོ་ལགས་དེ་ལ་འདི་ད། ཨོ་ཁེ་ཇོ་ལགས་ཨི་ཟ་ར་བྷའི། ཨ་བྷའི། ཨོ་ཡི། ཨོ་ཁེ་ཨོ་ཁེ། ཡ་ཕེབས་ཤོག་ཡ་ད་དེ་སླེབས་ཚར་ཡིན། ཡ་ད་ང་ཚོ་དགོན་པ་དཀར་པོ་ད་རེས་ང་ཚོ་སྐྱིད་པོ་བྱུང་ས། ཡ་ད་དེ་སྦག་སྦག་དང་མོ་ཊ་བྱས་ཚང་མ་ད་རུང་རེད་པར་ཀིང་དེ། ཨོ་ཁེ། དེ་རེད་ད་དེ། ད་ད་ལྟ་ཁོ་ཚོ་ཡིན་མ་དེ་དེ་དེ་རེད། སླེབས་རྒྱུ་དེ་ད་ལྟ་ཁོ་ཚོ། ནས་ད་དེ་རེད་སྐྱིད་པོ་བྱུང་སོང་། ཡ་ཡ་ཡ། ལགས་སོ། ཡ་ད་ད་རེས་འོ་ནས་སྐྱིད་པོ་བྱུང་སོང་། ཨེ་ཌི་ཝེན་ཅར་ར་བའི་དགོན་པ་དཀར་པོ་ཨོ་དེ་རེད་ད་ང་ཚོ། ལགས་སོ། ཨ་ནི་ངའི་སྙིང་སྡུག་སེང་ཚང་མ་ལ་ཐུགས་རྗེ་ཆེ། ལའིཀ་ཤེར་བྱེད་རོགས་བྱེད། ཨ་ནི་དེ་པོ་དེ་ལེན་རོགས་བྱེད། ཨ་སའི་ནས་བྱེད་ཡོང་། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ཇེ་ཧིན་ཇེ་བྷ་རཏ་ཇེ་ཊི་བེ་ཊན།